རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་2024ཟླ་བ་3པའི་ཚེས་29རེས་གཟའ་པ་སངས་ཀྱི་ཉིན་འདི་རེད། ད་ཐེངས་ཀྱི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་ཐོག་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཚོགས་འདུ་མཇུག་བསྡོམས་ཀྱི་གསུང་བཤད་དེ་གཤམ་ལ་གསན་གཟིགས་ཡོང་བ་ཞུ། 24 26 27 28 29 30 31 32 33 34 35 36 37 38 39 40། དེ་མང་མོས་ཀྱི་ཐོག་ནས་མཚན་མཐུན་མང་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། འདི་འོག་དེ་ང་ཚོ་འདི་འཛིན་སྐྱོང་གི་སྒྲིག་གཞི་ཟུང་འབྲེལ་དེ་གསོག་འཇོག་ཐོག་ལ་ཕུལ་ཡ་གཅིག་པུ་རེད། དེ་རིང་གི་ལས་རིམ་བཞི་པ་ལས་དོན་འཕྲོ་སྐྱོང་དགོས་རིགས་ལ། དགོས་རིགས་ལ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ལས་རིམ་གནང་རྒྱུ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་གཏོང་ལེན་ཁྲིམས་ཡིག་དེ་མང་མོས་ཐོག་ནས་ཕྱིན་པ་རེད། དེ་ཡི་གེ་དེའི་ནང་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་ཕྱི་ལོ་2024ཟླ་བ་3པའི་ཚེས་29ཉིན་ཁྲིམས་ལུགས་གཞིར་བཟུང་སྤྱི་མོས་ཀྱིས་གཏན་ལ་ཕབ་པ་ཚད་འཛིན་ཞུས་ལབ་དང་པོ་ནས་བྲིས་བཞག་འདུག་དེ་འགྱུར་བ་འགྲོ་ཡག་རེད། དེ་འགྱུར་བ་འགྲོ་ཡག་རེད། བྲིས་མ་ཤོག་དེ་ཞུ་ཡ་ཡིན། དེ་འགྱུར་བ་འགྲོ་ཡག་རེད། དེ་མཚན་མཐུན་མང་མོས་ཀྱིས་གཏན་འབེབས་ཞུས་ཟེར་ཚོགས་གཙོས་དེ་བྲིས་ཡོད། དེ་སླེབས་ཡོང་གི་རེད་ཟེར་ཞུ་ཡ་ཡིན། ག་རེ་གསུངས་ཡིན། ལས་དོན་འཕྲོ་སྐྱོང་ཐོག་ལ། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས་གསུང་རོགས་གནང་། ནང་གསེས་བཞི་པ་ལས་དོན་འཕྲོ་སྐྱོང་གི་ཐོག་ཕེབས་བསྡད། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལས་དོན་འཕྲོ་སྐྱོང་གི་ནང་ལ་ཕལ་ཆེར་ཚུད་ཀྱི་རེད་བསམ་གྱི་འདུག་ད་ལྟ་ང་ཚོ་དེ་གྲོས་ཚོགས་ཚོགས་པའི་སྐབས་ལ་བགྲོ་གླེང་གི་ནང་ལ། ཁ་རག་ཁྱུང་བཙུན་གཙོས་པའི་གནས་ཆུང་ཆོས་རྒྱལ་ཆེན་པོའི་གི་ལུང་བསྟན་དང་འབྲེལ་བའི་ཐོག་ནས་བགྲོ་གླེང་བྱུང་བ་རེད། སྤྱི་འཐུས་བཀུར་འོས་འགའ་ཤས་ཀྱིས་དེའི་ཐོག་ལ་ཡང་དཔལ་ལྡན་ཚོགས་གཙོ་རྣམ་པ་དབུས་པའི་གི་ཐོག་ནས་ལམ་སྟོན་ཐག་གཅོད་ཅིག་བྱུང་ན་ཟེར་ང་རང་དེའི་ནང་ལ་ཚུད་དེ་ཡོད། བྱས་ཙང་དེའི་ཐོག་ལ་ཡང་ང་ཚོ་དེའི་ཐག་གཅོད་གནང་ཡ་དང་། ལྷག་པར་དུ་ཡང་ད་ལྟ་ཚེས་10གི་ཉིན་ཀ། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས་དེ་ཞུ་གནང་དང་། དེ་ལས་དོན་འཕྲོ་སྐྱོང་ཁོངས་སུ་འགྲོ་གི་མི་འདུག་ལའང་ལས་དོན་འཕྲོ་སྐྱོང་ཟེར་དེ་ལས། ད་དེ་ཐག་གཅོད་བྱས་ཚར་ཡིན། དེ་འགྲིག་མི་འདུག་ཚོགས་གཙོས། ལས་རིམ་འཕྲོ་སྐྱོང་ཟེར་ཡ་དེ་ལས་དོན་གྱི་འགོ་བཙུགས་ནས་མཇུག་སྐྱོང་ཡ་ལྷག་བསྡད་རྒྱུ་ཅིག་གོ་དགོས་པ་རེད། ང་ཚོ་འདི་བསམ་ཚུལ་གསར་པ་གསུངས་བསྡད་ཡ་དེ་འདྲའི་བགྲོ་གླེང་གི་རྣམ་པ་ཕེབས་བསྡད་ན་འོང་བགྲོ་གླེང་འགོ་ནས་ཕེབས་དགོས་ཡ་ཆགས་ཀྱི་རེད་བ། དཔལ་ལྡན་སྲིད་སྐྱོང་མཆོག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་དོན་འཕྲོ་སྐྱོང་གི་ཁོངས་ལ་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གིས་ལས་རིམ་དེ་སྔོན་དེ་ལ་མཇུག་མ་འགྲིག་སྔོན་ལ་ཟུར་ཙམ་ཅིག་གསུངས་ཏེ་ཡིན་ནའི་གསལ་པོ་ཅིག་བྱུང་མ་སོང་བསམ་སོང་། ད་ལྟ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་དེ་ད་གཏན་འབེབས་བསྐྱར་བཅོས་དེ་ཕྱིན་པའི་སོང་ཙང་ཨ་ནི་ཟུར་འཛག་གི་ཡིག་ཆ་དེ་ཚོགས་དྲུང་བརྒྱུད་ནས་གྲོས་ཚོགས་ལ་ཡ་གསོལ་ལྕོག་ལ་ཕུལ་བཞག་ཡོད་ཟེར་ནས་དེ་སྙན་སེང་ཞུ་བ་ཡིན། འདི་ད་ལྟ་ཚོགས་གཙོས་ཞུས་ཡོད། ནང་གསེས་ལྔ་པ་ཚོགས་དྲུང་ནས་དགོངས་ཤོག་ཁག་སྙན་སྒྲོན་ཞུ་ཡ་ཡིན། ད་མར་འགྲོ་ཡ་ཡིན། ད་ཏག་ཏག་འགྲོ་བསྡད། ལས་དོན་འཕྲོ་སྐྱོང་ད་ཏག་ཏག་འགྲོ་བསྡད། ལས་རིམ་ཁ་སང་ལས་དོན་རེ་རེ་ནས་ཞུས་པ་ཡིན། ལའང་གསུང་རོགས་གནང་། ཁོང་ཚོགས་དྲུང་དགོངས་ཤོག་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་བདུན་ཕྲག་འདིའི་ནང་ཡིག་ཐོག་དགོངས་ཤོག་འབྱོར་བ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཅིག་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་མཆོག་ཚེས་25ཕྱི་དྲོ་ཚོགས་ཐུན་བཞི་པ་དགོངས་ཞུ། གཉིས། སྤྱི་འཐུས་བསྟན་པ་ཡར་འཕེལ་མཆོག་ཚེས་28ཕྱི་དྲོ་ཚོགས་ཐུན་གསུམ་པ་དགོངས་ཞུ། གསུམ། སྤྱི་འཐུས་ར་ཚ་བསོད་ནམས་ནོར་བུ་མཆོག་ཚེས་29ཉིན་གཅིག་དགོངས་ཞུ། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཐོག་དགོངས་ཤོག་འབྱོར་བ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་དྲུག་པ་ཡིན། ད་ག་རེ་ལས་རིམ་ཏག་ཏག་འགྲོ་བསྡད་ཡ། དྲུག་པ་ཚོགས་གཙོའི་མཇུག་བསྡོམས་གསུང་བཤད་གནང་ཡིན། དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་མཇུག་བསྡོམས་ཀྱི་དུས་ཚོད་ཆགས་བསྡད་ཡོད། དེ་འདི་ད་མཇུག་བསྡོམས་ཀྱི་གཏམ་བཤད་ནང་ལོགས་ལ་རྣམ་པ་ཚང་མས་མཁྱེན་དགོས་རེད། ཚོགས་གཙོས་ད་གྲོས་ཚོགས་ཀྱི་ལས་རིམ་དང་འབྲེལ་བའི་ཐོག་ནས་གྲུབ་འབྲས་གསལ་བཤད་ཞུ་ཡག་གི་གནས་སྟངས་ཆགས་བསྡད་རེད། ཡིན་ན་ཡང་ཚོགས་གཙོས་དེ་རིང་མཇུག་བསྡོམས་གཏམ་བཤད་དེ་རིང་པོ་ཞུ་ཡག་གི་གྲ་སྒྲིག་གང་ཡང་མེད་ལ། ད་དེ་བཀུར་འོས་སྤྱི་འཐུས་རྣམ་པའི་གི་དགོངས་བཞེད་ལ་ཡང་ཕལ་ཆེར་ཡུན་རིང་པོ་སོང་ན་འོང་ཉམས་སྣང་གི་རྣམ་པ་དེ་འདྲ་སླེབས་མི་སྲིད་པ་མ་རེད། དེ་འདི་ཡུན་རིང་པོ་ཞུ་ཡ་གང་ཡང་མེད་ཞུ་ཡ་ཡིན། དེ་རིང་གི་ང་ཚོ་ལས་རིམ་གཤོམ་པའི་གི་ནང་ལོགས་ལ། ད་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་གཞི་ཅིག་འཁོད་ཡོད་རེད། དེ་ད་ལ་དྭགས་བླ་མ་བློ་བཟང་ལགས་སྐུ་གཤེགས་ནས་ཁོང་གི་རྗེས་འབྲེལ་གྱི་མྱ་ངན་གུས་འདུད་ཅིག་འཁོད་རེད། རྩ་བའི་ང་ཚོ་གྲོས་ཆོད་ནང་ལོགས་གསལ་བ་གཞིར་བཟུང་རེད། ད་བོད་པ་ བཙན་བྱོལ་ལ་དོ་ཕོག་འབྱོར་བ་ནས་བཟུང་སྟེ་ད་ཁོ་རང་ངོས་ནས་ཀྱི་ནུས་པ་གང་ཡོད་ཀྱི་ཐོག་ནས་བོད་མི་དང་ཨ་ནི་དེ་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེ་ག་ནང་བཞིན་གྱི་ང་ཚོ་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ད་རོགས་འདེགས་རྒྱུན་མ་ཆད་པ་དེ་འདྲས་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་རིང་ང་ཚོ་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཞུ་ཡ་དེ་ཡག་པོ་བྱུང་སོང་། ཨ་ནི་ཁོང་གི་ནང་མི་རེད། ཨ་ནི་འབྲེལ་བ་ཡོད་ཕྱོགས་ཀྱི་ལ་དྭགས་མི་མང་ཚང་མ་ལོ་ལ་ཡ་བསྐྱར་དུ་གདུང་སེམས་མཉམ་སྐྱེད་ཞུ་ཡ་ཡིན། ད་ནང་བཞིན་གྱི་ད་ལས་རིམ་ང་ཚོ་གལ་ཆེ་ཡ་ཅིག་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཆགས་བསྡད་རེད། གྲོས་ཆོད་དོན་ཚན་བདུན་ཅིག་བཞག་ཐུབ་ཡོད་རེད། བྱས་ཙང་བགྲོ་གླེང་གི་རྣམ་པ་གི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐབས་དེ་དུས་གསུངས་སོང་། དེ་འདི་གནས་ཚད་དེ་ཏོག་ཙམ་ཡག་རུ་གཏོང་དགོས་ཡ་གི་ཚོགས་གཙོ་གི་བསམ་བློ་ནང་ལ་ཡང་དེ་ག་རང་བྱུང་ཡིན་ན་ད་ཡར་ལངས་ནས་ཚང་མས་ཅིག་གསུངས་བསྡད་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་དེ་འདི་མ་འོངས་པ་ང་ཚོ་ཏོག་ཙམ་ཡར་རྒྱས་གཏོང་དགོས་ཡ་གི་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཞུ་ཡ་ཡིན། ག་རེ་ཟེར་ན་ང་ཚོ་སྤྱི་འཐུས་རྣམ་པ་གིས་ཆབ་སྲིད་ཀྱི་ཐོག་ལ་ད་དགོངས་ཚུལ་སྤུངས་ས་ད་ཡག་ཤོས་འདི་རེད་ད། དེ་མ་ཡིན་པའི་མང་བ་ཅིག་ང་ཚོ་འཛིན་སྐྱོང་དང་འབྲེལ་བའི་ལས་དོན་དང་སྤྱི་ཚོགས་དང་འབྲེལ་བའི་ལས་དོན་ཐོག་ལ་ཆགས་འགྲོ་གི་འདུག་བ། མང་བ་ཆབ་སྲིད་ཀྱི་ཐོག་ནས་ད་དགོངས་ཚུལ་སྤུངས་ས་གི་ད་ང་ཚོ་སྡིངས་ཆ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་དེ་རིང་ང་ཚོ་གྲོས་ཆོད་དོན་ཚན་བདུན་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུ་ཐུབ་པ་བྱུང་བ་རེད། མ་འོངས་པ་ཡིན་ན་ཡང་ད་ང་ཚོ་དུས་ཚོད་དུས་ཚོད་ལ་སྙན་སེང་ཞུ་ཡ་ཡོང་གི་རེད་དེ། དེ་ཚོ་ཐོག་ལ་གནས་ཚད་ཡར་རྒྱས་གཏོང་ཐུབ་ཡ་ལ་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ནས་དེ་ཞུ་ཡ་ཡིན། ནི་དེ་ག་ནང་བཞིན་གྱི་དེ་རིང་ང་ཚོ་ལས་ཉིན་མང་ཆེ་བ་དེ་རྩིས་ལོ་2024 25ལོའི་གི་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་དེ་ཆགས་བསྡད་རེད། ལོ་འཁོར་སྔོན་རྩིས་ནང་ལོགས་ལ་གཙོ་བོ་ལྷན་ཁང་ཁྱབ་ཁོངས་ཀྱི་ལས་ཁུངས་ཁག་གི་ལྷན་ཁང་དེ་ཚོ་ལ་ཡར་ཕུལ་ནས། དཔལ་འབྱོར་ལས་ཁུངས་ཀྱི་ཐོག་ནས་འཛིན་སྐྱོང་བཀའ་ཤག་ལ་རྩིས་ལོ་2024 25ལོའི་གི་སྔོན་རྩིས་ཀྱི་ད་ཕྱོགས་ཡོངས་ནས་བཀའ་ཤག་ནང་ལོགས་ལ་ཞིབ་འཇུག་དང་ཨ་ནི་རྒྱབ་གཉེར་གནང་། ད་དེ་རིང་ང་ཚོ་གྲོས་ཚོགས་ལ་དངོས་སུ་ད་ཚད་པ་ཆ་རྩིས་ཚོགས་ཆུང་བཙུགས་ནས་དེའི་ཐོག་ནས་ད་ནོར་སྲིད་ལས་ཁུངས་ཀྱི་ཟུར་ཁང་དང་ཨ་ནི་དེ་ག་ནང་བཞིན་གྱི་འཕྲོད་བསྟེན་ཁྱབ་ཁོངས་ཀྱི་ད་སྡེ་ཚན་གཅིག་འདྲ་བོ་གཅིག་ལ་ཆག་ཡོང་མ་གཏོགས་དེ་མ་ཡིན་པའི་བཀའ་ཤག་གི་ཐོག་མའི་རྒྱབ་གཉེར་གང་གནང་བ་དེ་གྲོས་ཚོགས་ཀྱི་ཐོག་ནས་ཧིན་སྒོར་ས་ཡ་3331་ལྷག་ཙམ་ཅིག་ང་ཚོ་གཏན་འབེབས་ཞུ་ཐུབ་པ་བྱུང་ཡོད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་ང་ཚོ་གཏན་འབེབས་ཞུ་ཐུབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་འདི་ལས་འཆར་དེ་གཞི་ནས་འགོ་བཙུགས་དགོས་ཀྱི་རེད། དེ་ག་ནང་བཞིན་གྱི་ད་དཔལ་ལྡན་བཀའ་བློན་རྣམ་པ་གི་ཐོག་ནས་ལས་འཆར་གྱི་འཆར་གཞི་དང་སྲིད་བྱུས་དང་ཨ་ནི་དེ་འདྲས་ཀྱི་གཞི་འདྲ་བོ་ཞིག་བཏིང་དགོས་རེད། གཙོ་བོ་ཕྱག་ལས་གནང་མཁན་དེ་ང་ཚོ་སྲི་ཞུ་ལས་བྱེད་རྣམ་པ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ཚང་མས་ཧུར་ཐག་ཕྱག་ལས་གནང་གི་རེད་ལ། ཨ་ནི་དཔལ་འབྱོར་གྱི་གཏོང་དགོས་ངེས་རིགས་དང་ཨ་ནི་སྲིད་ཚགས་ཀྱི་རྣམ་པ་གི་ཐོག་ནས་ཁོ་དོན་ཕན་ལྡན་པ་ལས་གཞི་ག་རེ་ཡིན་ན་ཡང་དོན་ལ་སྨིན་པ་ཅིག་ཡོང་ཐུབ་ཡག་གི་འབད་བརྩོན་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེའི་ནང་ལས་ད་ང་ཚོ་གྲོས་ཚོགས་ཀྱི་ལས་ཉིན་མང་ཆེ་བ་སྔོན་རྩིས་ཀྱི་ཐོག་ལ་བཏང་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ཁྲིམས་འཛིན་ལས་དོན་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཚན་པའི་གི་ད་སྒྲིག་གཞི་ཁག་བདུན་ཙམ་ལ་ང་ཚོ་བསྐྱར་བཅོས་བྱེད་ཐུབ་ཡོད་རེད། དེ་རིང་ཕྱོགས་ཡོངས་ཀྱི་ཚོགས་གཙོའི་གི་བསམ་བློའི་ནང་ལོགས་ལ་བཀུར་འོས་སྤྱི་འཐུས་རྣམ་པ་གི་སྒྲིག་གཞི་ནང་ལོགས་ལ་བརྒྱད་པ་དང་པོ་རེད། བརྒྱད་པ་གཉིས་པ་ཕེབས་ཤོག་རེད། དེ་ཚོ་ཐོག་ནས་ཏོག་ཙམ་ཡར་རྒྱས་ཀྱི་རྣམ་པ་ཡག་པོ་བྱུང་སོང་བསམ་གྱི་འདུག་དེ་འདི་མ་འོངས་པ་ཡིན་ནའང་དེ་འདྲས་ཀྱི་ཐོག་ནས་ཕེབས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་འདི་ང་ཚོ་གཏན་འབེབས་བྱུང་ཐུབ་པ་ཁག་ནང་ནས་ད་ང་ཚོ་བར་སྐབས་ཅིག་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་དཀའ་ངལ་འཕྲད་རྒྱག་ཕྱོགས་ཀྱི་ད་དཀའ་ངལ་ཆ་ཚང་སེལ་ཟེར་ན་ལབ་ན་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས་ཏེ། ད་དཀའ་ངལ་མང་ཆེ་བ་ཅིག་སེལ་ཐུབ་པ་ཅིག་བྱུང་ཡོད་རེད། དེ་ཡིན་དུས་དེ་དེ་རིང་ང་ཚོ་གྲོས་ཚོགས་ཀྱི་ཐོག་ནས་བྱས་རྗེས་ཟེར་ན་མི་འདུག་གྲོས་ཚོགས་ཀྱི་ལས་གཞི་གལ་ཆེན་པོ་ཅིག་ཆགས་བསྡད་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ཡོང་ཡ་དེ་གཙོ་བོ་གཅིག་དེ་ད་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ཚོགས་གཙོ་རེད། དྲུང་ཆེ་རེད། ཚོགས་མི་རྣམ་པ་གི་སྐུ་ལས་མང་པོ་ཅིག་བསྐྱོན་ཡོད་རེད། ཨ་ནི་དེའི་ཐོག་ནས་སྙན་ཐོ་འབྱོར་བ་དང་ཨ་ནི་འཆར་ཟིན་འབྱོར་བ། ཨ་ནི་དེའི་ཐོག་ནས་བཀུར་འོས་སྤྱི་འཐུས་རྣམ་པ་རེད། འཛིན་སྐྱོང་བཀའ་ཤག་གི་བཟོ་བཅོས་ཁྲིམས་འཆར་འཁུར་བ་རེད། ཕྱོགས་ཡོངས་ཀྱི་ཐོག་ནས་ཡག་པོ་བྱུང་སོང་། དེ་ཡིན་དུས་ཨ་ནི་འབྲེལ་ཡོད་རྣམ་པ་ཚང་མ་ལོ་ལ་ཡ་ཚོགས་གཙོའི་ངོས་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ང་ཚོ་ལས་རིམ་གཅིག་དེ་ད་འདས་ལོ་20་གི་ནང་ལོགས་ལ་དཔལ་འབྱོར་ལས་ཁུངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་བབ་སྙན་ཐོ་གཅིག་བཀའ་ཤག་གིས་འདི་ཕེབས་རེད། འདིའི་ཐོག་ནས་ད་བཀུར་འོས་སྤྱི་འཐུས་རྣམ་པ་གིས་དེ་ཐུགས་ཕན་གསོས་པོ་འདུག་ཟེར་ནས་དགོངས་ཚུལ་མང་པོ་གསུངས་གནང་སོང་། དེ་ཡིན་དུས་དེ་འདྲ་གི་ཐོག་ནས་ཀྱི་མ་འོངས་པ་ད་དཔལ་འབྱོར་གྱི་གནས་བབ་ཀྱི་ཐོག་ལ་ཀྱི་ཐུགས་སྣང་གནང་བ་ཡིན་ན་ཀྱི་ཚང་མ་མཁྱེན་ཐུབ་ཡག་གི་གནས་བབ་ཅིག་ཆགས་བསྡད་རེད། དེ་ཡག་པོ་བྱུང་སོང་ཟེར་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་གྲོས་ཆོད་ཁག་ཅིག་འཇོག་ཐུབ་ཡོད་རེད། དཔྱ་དངུལ་ཆག་ཡང་གི་དུས་ཚོད་ཕར་འགྱངས་ཞུ་ཡ་དེ། ད་དེའི་ཐོག་ནས་ཁ་སང་ང་ཚོ་བཀུར་འོས་སྤྱི་འཐུས་རྣམ་པ་རེད། འཛིན་སྐྱོང་གི་ཐོག་ནས་ད་ཅིག་མང་ཚོགས་ཀྱི་ཐུགས་སྣང་གནང་དགོས་པ། དེ་ལ་མང་ཚོགས་ཀྱི་ཆ་ཤས་བཞེས་དགོས་པ། ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་ཐོག་ནས་ ཕྱག་ལས་གནང་ཕྱོགས་དེ་ཚོ་ཁོ་ཚགས་ཚུད་པོ་དང་དེ་ལ་དྲིལ་བསྒྲགས་ཤུགས་ཆེན་པོ་གནང་དགོས་ཡ་གི་དགོངས་ཚུལ་གསུངས་སོང་། དེ་ནང་བཞིན་གྱི་དེ་འདྲའི་ཡོང་ཡ་ང་ཚོགས་གཙོའི་ངོས་ནས་རེ་བ་བྱེད་ཀྱི་ཡོད། ཨ་ནི་གྲོས་ཆོད་གཅིག་དེ་ད་ལྟ་ང་ཚོ་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐོར་12པ་བསྐོ་བཞག་བྱེད་ཡ་དེ་རེད། ད་ལྟ་ང་ཚོ་གྲོས་ཆོད་བཞག་མ་ཐག་པ་དེ་རེད། ཨ་ནི་གྲོས་ཆོད་གཅིག་དེ་སྒྲིག་གཞི་བསྐྱར་བཅོས། ད་ང་ཚོ་འདི་བརྗོད་པ་དང་པོ་ཟིན་པའི་རྗེས་ལ་ཨ་ནི་ཁྲིམས་སྒྲིག་འདི་ལ་བསྐྱར་ཞིབ་དགོས་པའི་ཐོག་ནས་ཨ་ནི་ཚོགས་ཆུང་ལ་གཏོང་ཐུབ་ན་ཡག་པོ་འདུག་ཟེར་དེ་ཆེད་འཛུགས་བྱེད་ཡ་གི་ཚོགས་ཆུང་ཞིག་ཆགས་བསྡད་རེད། དེ་ཡིན་དུས་གྲོས་ཆོད་ཁག་དེ་ཚོའི་ཐོག་ནས་ད་ང་ཚོ་ལས་དོན་བྱེད་ཕྱོགས་ལ་ཡང་མ་འོངས་པ་ཐུགས་ཕན་གསོས་ཡོད་རེ་བ་བྱེད་ཀྱི་ཡོད། དེ་ནང་བཞིན་གྱི་ད་ང་ཚོ་སྤྱི་ཡོངས་ཀྱི་སྔོན་རྩིས་ཀྱི་གནས་བབ་ཐོག་ནས་གང་ལ་གང་འཚམ་འཛིན་སྐྱོང་གི་ཐོག་ནས་ལས་དོན་བྱེད་ཕྱོགས་ལ་ཡང་དགོངས་ཚུལ་ཕུལ་ཡ། ཨ་ནི་ལྷན་ཁང་ཁག་གི་ཐོག་ནས་ང་ཚོ་གསལ་བཤད་ལན་འདེབས་གནང་ཡ། ཨ་ནི་དེ་ག་ནང་བཞིན་དེ་བརྒྱུད་ནས་སྤྱི་ཚོགས་ནང་ལོགས་ལ་ཡང་གནད་དོན་མང་པོ་ཅིག་གཙང་མ་ཆགས་ཐུབ་ཡ་དང་། ཨ་ནི་དེ་འདྲས་ཀྱི་ཐོག་ནས་ཁ་གསལ་པོ་མང་པོ་ཅིག་བྱུང་ཡོད་རེད་བསམ་གྱི་འདུག་དེ་ནང་བཞིན་གྱི་ད་ང་ཚོ་སྔོན་རྩིས་དེ་ཡང་ཚགས་ཚུད་པོ་ཡག་པོ་ཅིག་གཏན་འབེབས་བྱུང་ཐུབ་སོང་། དེ་གཙོ་བོ་དེ་ད་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་སྔོན་རྩིས་སྡེ་ཚན་རེད། ཨ་ནི་དེ་ག་ནང་བཞིན་གྱི་གྲོས་ཚོགས་ཀྱི་ཐོག་ནས་ཆེད་འཛུགས་གནང་བའི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་རྣམ་པའི་ཚོགས་གཙོ་དང་ཚོགས་དྲུང་རེད། ཚོགས་མི་རྣམ་པའི་ཚང་མས་འགན་འཁུར་ཧུར་ཐག་གནང་ནས་སྙན་ཐོ་འབྱོར་ཐུབ་པ་དེ་ཡག་པོ་བྱུང་སོང་། ཨ་ནི་དེ་ཡང་ཚོགས་གཙོས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ད་ང་ཚོ་ལོ་གཉིས་དང་ཕྱེད་ཀ་རྫོགས་ཚར་བ་རེད། ལོ་གཉིས་དང་ཕྱེད་ཀ་ད་ཡོང་རྒྱུ་བསྡད་པ་ཆགས་བསྡད་རེད། དེ་གཉིས་དེའི་ནང་ལོགས་ལ་ང་ཚོ་ས་བགོས་ཕྱོགས་བཤད་དེ་ད་འགྱུར་བ་འགྲོ་ཡག་གི་རེད། དེ་ད་མི་རིང་བ་ང་ཚོ་མཚན་ཐོ་འགྱུར་བ་བཏང་བའི་ཐོག་ནས་ས་བགོས་ཕྱོགས་བཤད་ཕེབས་ཡ་དེ་འདྲ་ཡོང་གི་ཡོད་རེད། ད་འདི་དང་འབྲེལ་བའི་ཐོག་ནས་སྤྱི་འཐུས་སྒེར་གྱི་གྲོས་ཆོད་ཅིག་གནང་ཡོད་རེད། གྲོས་ཆོད་དེ་ཕྱིན་ཡོད་མ་རེད། དེ་ཡིན་ན་ཡང་དེའི་ཐོག་ནས་ད་གནས་ཚུལ་མང་པོ་ཅིག་གླེང་སློང་འདྲ་བོ་མང་པོ་བྱུང་ཡོད་རེད། ད་བཀུར་འོས་སྤྱི་འཐུས་རྣམ་པ་གིས་དགོངས་པ་བཞེས་ཕྱོགས་རེད། ནི་དེ་ག་ནང་བཞིན་གྱི་རྒྱ་ཆེའི་མང་ཚོགས་ཀྱི་ཐོག་ནས་དགོངས་པ་བཞེས་ཕྱོགས་རེད། གཙོ་བོ་ག་རེ་ཟེར་ན་ང་ཚོ་བརྒྱུད་ལམ་འདི་ད་གྲོས་ཆོད་ཅིག་གི་དགོངས་དོན་གྱི་ཐོག་ནས་ཕེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ས་གནས་མང་ཚོགས་དང་འཛིན་སྐྱོང་དང་ཨ་ནི་ང་ཚོ་སྒྲིག་འཛུགས་བར་དུ་ལ་ད་འབྲེལ་ལམ་གཅིག་རེད། ཨ་ནི་དེ་ག་ནང་བཞིན་གྱི་བོད་མི་གི་གནས་ཡུལ་ག་བ་ཡིན་ན་ཡང་དེའི་གི་གནས་བབ་ཀྱི་ཐོག་ནས་ཤེས་ཡོན་ཡིན་ན་འདྲ། འཕྲོད་བསྟེན་ཡིན་ན་འདྲ། ཨ་ནི་དེ་ག་ནང་བཞིན་དཔལ་འབྱོར་གྱི་གནས་བབ་ཡིན་ན་འདྲ། དེ་ཚོ་གི་ཐོག་ལ་ཅིག་ཉམས་ཆག་ག་རེ་ཞིག་འདུག་དེ་ག་ནང་བཞིན་གཞིས་ཆགས་སྲ་བརྟན་གྱི་ཐོག་ལ་ཡིན་ན་ཅིག་ཞིབ་འཇུག་བྱེད་ཡ་དང་། ཨ་ནི་མི་མང་གི་བདེ་སྡུག་དེ་ཚོ་ཅིག་ཚུར་གསན་ཡ། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་གྲོས་ཚོགས་རེད། འཛིན་སྐྱོང་རེད། ཆབ་སྲིད་ཀྱི་འགྲོ་སྟངས་རེད། རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་རེད། དེ་ཚོ་མང་ཚོགས་ཀྱི་ཐོག་ལ་ཡིན་ན་ཡང་མར་གོ་སྐོན་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཚོ་ག་རེ་ཟེར་ན་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་གནས་ཚུལ་མང་པོ་ཅིག་བཟོ་ཡག་གི་འདུག་ཡིན་པ་མིན་པ་བཟོ། མིན་པ་ཡིན་པ་བཟོ་ཡག་གི་གནས་ཚུལ་མང་པོ་ཅིག་ད་ལོ་ཆུང་བ་དེ་ཚོ་མང་བ་ཅིག་གིས་དོ་སྣང་བྱས་ན་གང་ལ་གང་འཚམ་གསལ་པོ་རྟོགས་ཐུབ་ཀྱི་ཡོད་ན་མ་གཏོགས། ལོ་ཆེ་བ་དེ་ཚོ་དགུང་ལོ་བགྲེས་པ་དེ་ཚོ་གིས་དེ་ཚོ་ལ་ཐུགས་སྣང་ཞེ་དྲག་གནང་གི་མ་རེད་བ། ད་དེ་ཡིན་དུས་འོང་གང་བཤད་པ་དེ་ལ་ཚད་འཛིན་བྱས་ནས་མཚམས་རེ་སེམས་ཕམ་པ་དང་དེ་འདྲས་ཀྱི་ཡོང་མི་སྲིད་པ་རེད་མི་འདུག་བ། དེ་ཡིན་ད་ང་ཚོ་གཞུང་འབྲེལ་གྱི་བརྒྱུད་ལམ་དེའི་ཐོག་ནས་ཀྱི་རྣམ་པ་ཚོ་གི་ཀྱི་དོགས་འདྲི་ཡིན་ན་འདྲ། ཨ་ནི་བསམ་ཚུལ་ཡིན་ན་འདྲ་གསུང་ཆོག་གི་རེད། ཨ་ནི་མ་གསུང་ཡ་དེ་གང་ཡིན་པ་དེ་ཁོ་ཚད་ལྡན་འདྲ་བོ་ཅིག་ངོས་འཛིན་བྱས་ན་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག་འདི་ཚོགས་གཙོ་གཉིས་ཀྱི་ལམ་སྟོན་གྱི་ཐོག་ནས་ཕེབས་ཀྱི་ཡོད་རེད། དེ་ཡིན་དུས་རྒྱ་ཆེའི་མང་ཚོགས་ཀྱི་ཐོག་ལ་ཡིན་ན་མ་འོངས་པ་དེ་འདྲའི་ལས་དོན་འདི་ཚགས་ཚུད་པོ་ཡོང་ཐུབ་ཡ་ལ་མཐུན་འགྱུར་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་གྲོས་ཚོགས་ཀྱི་ཡོང་རྒྱུ་བསྡད་པའི་ནང་ལོགས་ལ་ད་ཡུ་རོབ་ཕྱོགས་ལ་གཙོ་བོ་ཆབ་སྲིད་ཀྱི་ཞུ་གཏུག་ལས་འགུལ་ཏོག་ཙམ་ཤུགས་ཆེ་ཙམ་སྤེལ་ཐུབ་ཡ་གི་དེ་འདྲའི་བསམ་བློ་བཏང་སྟེ་ཡོད། ཉེ་ཆར་ཚོགས་གཙོ་ཕར་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐོག་ལ་བཅར་དུས་སྐབས་དེ་དུས་ཀྱི་འབྲེལ་ཡུ་རོབ་ཀྱི་སྐུ་ཚབ་དོན་གཅོད་ཁག་མཉམ་དུ་ང་ཚོས་ཚོགས་འདུ་ཚོགས་ཡ་དེ་འདྲ་བྱུང་སོང་། དེ་ནི་དེ་ཚོ་ལས་འཆར་དེ་ཚོ་ང་ཚོ་རིམ་པས་སླེབས་ཀྱི་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་གནས་ཡུལ་རྒྱ་གར་གཞུང་གིས་ད་ད་ལོ་ལོ་འདི་ནས་ད་འོས་བསྡུ་འགོ་བཙུགས་ཀྱི་ཡོད་རེད། ད་ཕྱི་ཟླ་6པ་གི་རྗེས་ལ་འོས་བསྡུ་ཚར་འགྲོ་གི་ཡོད་རེད། འོས་བསྡུ་ཚར་བའི་རྗེས་ལ་ང་ཚོ་ཞུ་གཏུག་གི་ལས་འགུལ་རྒྱ་ཆེ་ཙམ་སྤེལ་དགོས་ཡ་ཆགས་ཀྱི་རེད། གཅིག་ནས་གྲོས་ཚོགས་ནང་ལོགས་ལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་སླར་གསོ་བྱེད་ཐུབ་དགོས་ཀྱི་ཡོད་རེད། དེ་ནི་དེ་ཚོའི་ཐོག་ནས་ང་ཚོ་རིམ་པས་རྒྱུན་ལས་ནང་ལོགས་ལ་གོ་བསྡུར་ཡོང་གི་རེད། འོང་ཕྱོགས་བཞུགས་སྤྱི་འཐུས་རྣམ་པ་དེ་འདྲ་ཕེབས་དགོས་ཡ་གི་གནས་བབ་ཆགས་པ་ཡིན་ན། དེ་ཚོའི་ཐོག་ལ་ཡིན་ན་ཡང་ཕེབས་ཐུབ་ཡ་གི་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་ཞུ་ཡ་ཡིན། ད་གཙོ་བོ་དེ་ད་ང་ཚོ་བོད་མིའི་སྒྲིག་འཛུགས་ལ་འགན་དབང་བསྐུར་བ་དེ་དུས་རྒྱུན་དུ་ནས་ངས་ཞུ་བསྡད་ཡོད་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ལ་བོད་དོན་བདེན་མཐའ་གསལ་ཐབས་དང་། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་བདེ་དོན་གྱི་ཐོག་རེད། དེ་གནས་སྐབས་སུ་ད་གཞིས་ལུས་བོད་མིའི་ནང་ལོགས་ལ་གཞིས་ལུས་བོད་མི་དེ་ཚོ་དཀའ་ངལ་ལས་སྐྱོབ་ཐུབ་ཡག་གི་ང་ཚོ་སྲིད་བྱུས་དང་ལས་འཆར་དེ་འདྲ་བཟོ་དགོས་ཡག་གི་ད་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ཀྱི་བསྐུར་རྒྱབ་ཀྱི་འགན་དབང་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་འཛིན་སྐྱོང་བཀའ་ཤག་རེད། གྲོས་ཚོགས་ཀྱི་ཐོག་ནས་བསམ་བློ་དེ་གཞིར་བཞག་ནས་ཕྱག་ལས་གནང་དགོས་རེད། དེ་ཡིན་ན་ཡང་ད་ང་ཚོ་ཡར་ཚགས་ཚུད་རུ་གཏོང་ཡག་གི་ནུས་པ་དང་ལྡན་པ་ཡོང་ཐུབ་ཡ་ལ་ང་ཚོ་ག་རེ་འདུག་དེ་ཚོ་ཐོག་ནས་ཀྱི་ང་ཚོ་ལས་འཆར་འགྲོ་བཞིན་པ་རེད། མ་འོངས་པ་ལས་འཆར་ཡོང་རྒྱུ་རེད། དེ་ཚོ་ཐོག་ནས་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་འདྲའི་ཐོག་ནས་རྒྱ་ནག་ གི་གཞུང་གི་ཐོག་ནས་ད་བོད་ནང་ལོགས་ལ་སྲིད་བྱུས་རིམ་པ་བསྟེན་དགོས་པ་རེད། བོད་ནང་གི་བོད་མི་ཙམ་མ་རེད། ད་དེ་དང་འབྲེལ་བ་ཡོད་ཆོག་གི་ཕྱི་སྡོད་བོད་མིའི་ཐོག་ལ་ཡིན་ན་དམ་དྲག་དང་སུན་གཙེར་ཡོང་འདུག་ཡ་གི་སྲིད་བྱུས་སླེབས་བསྡད་ཡོད་རེད། ད་ཡོངས་གྲགས་ཀྱི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་སྙན་ཐོ་དང་གཏམ་བཤད་གནང་མཁན་མང་པོ་ཞིག་ཐོན་ཚར་རེད། དེ་འདི་ང་ཚོ་ངོས་ནས་དེ་ཚོ་ཐོག་ལ་ཡ་ཅིག་གདོང་ལེན་བྱེད་དགོས་ཡ། རྒྱ་ནག་གཞུང་གི་སྲིད་བྱུས་ག་རེ་ཡིན་ན་ཡང་ཁོ་བོད་ཀྱི་ཐོག་ལ་སྲིད་བྱུས་འཛིན་པ་མང་པོ་ཅིག་ཁོ་རང་ཚོ་ལམ་ལྷོང་བྱུང་མེད་པ་གསལ་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ཞིབ་འཇུག་བྱས་ཡོད་དེ། ད་དྲག་གནོན་འདི་གི་རྣམ་པ་གི་ཐོག་ནས་ཅིག་ང་མུ་མཐུད་ནས་འགྲོ་བསྡད་ཡ་ཙམ་རེད་མ་གཏོགས་དོན་དག་གི་ཐོག་ནས་ལམ་ལྷོང་མེད་པ་གི་གནས་བབ་མང་པོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་དེ་འདྲའི་གི་ཐོག་ནས་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། ཨ་ནི་ང་རང་ཚོ་ད་ལྟའི་ཆ་ལ་ཁོ་ཁ་ཡོད་ལག་ཡོད་ཀྱི་སྒྲིག་འཛུགས་འདི་དམངས་གཙོ་ཚད་དང་ལྡན་པའི་ཐོག་ནས་འགྲོ་དགོས་པ་རེད། རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་ང་ཚོར་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་དམངས་གཙོའི་གི་སྒྲིག་འཛུགས་ཅིག་ལ་ངོས་འཛིན་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་རྒྱ་ནག་གི་ཐོག་ནས་ཡིན་ན་ཡང་ཁོ་ང་རང་ཚོ་སྒྲིག་འཛུགས་འདི་དང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་གི་གང་ལྟར་ཕྱོགས་ཕན་ཚུན་གཉིས་ཀ་ཡིད་ཆེས་སླེབས་ཐུབ་ཡ་གི་ཁོར་ཡུག་དེ་བཟོ་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་དེ་མ་གཏོགས་བོད་ནང་ལོགས་ལ་བཟང་ཕྱོགས་ཀྱི་འགྱུར་བ་ཅིག་མ་ཕྱིན་གྱི་བར་དུ་ཕྱི་ལོགས་ལ་ང་ཚོ་རྒྱ་མི་གིས་ཅིག་རེ་བ་འདྲ་བརྒྱབ་བསྡད་ན་དེ་རེ་བ་སྟོང་ཟད་རེད་བསམ་གྱི་འདུག་དེ་ཡིན་དུས་ཕྱོགས་ཚང་མ་ནས་ད་ཆབ་སྲིད་ཀྱི་ཅིག་དགོངས་པ་བཞེས་ཕྱོགས་འདྲ་བོ་དེ་དེ་འདྲ་ཅིག་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ང་ཚོ་གྲོས་ཚོགས་ཚོགས་དུས་བདུན་པའི་གི་ཐོག་ལ་ཚོགས་དྲུང་ལས་ཁུངས་རེད། ནི་ད་ག་ནང་བཞིན་གྱི་བདེ་སྲུང་ལས་ཁུངས་རེད། ལས་རིམ་ཚགས་ཤོག་སྤང་མཁན་ང་ཚོ་ལྷན་ཁང་ཁག་གི་ལས་བྱེད་རྣམ་པ་རེད། དཔལ་འབྱོར་ལས་ཁུངས་ཀྱི་སྔོན་རྩིས་སྡེ་ཚན་རེད། ཨ་ནི་ནང་སྲིད་ཀྱི་ས་ཁང་གི་གློག་བཟོ་མཁན་གློག་བཟོ་གི་ལས་བྱེད་རེད། ཨ་ནི་འབྲེལ་ཡོད་ཚང་མ་ལོ་ལ་ཡང་ད་ག་ནང་བཞིན་གྱི་ཕྱི་དྲིལ་སྒྲ་བརྙན་སྡེ་ཚན་ང་ཚོ་གྲོས་ཚོགས་ཐད་གཏོང་གནང་མཁན་འབྲེལ་ཡོད་ཚང་མ་ལོ་ལ་ཡིན་ན་ཡང་དེ་རིང་གི་གྲོས་ཚོགས་འདི་ཐོག་མར་ཚོགས་གཙོ་གཉིས་ཀྱིས་ད་བསམ་བློ་གི་ལས་རིམ་གོང་གོང་བསྒྲིལ་བ་དེ་ད་ང་ཚོ་ཚགས་ཚུད་པ་དོན་དང་ལྡན་པ་ཡག་པོ་ཅིག་བྱུང་སོང་། དེ་ནས་འབྲེལ་ཡོད་ཚང་མ་ལོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་མཚོན་པའི་གི་འཛིན་སྐྱོང་བཀའ་བློན་རྣམ་པ་རེད། ཨ་ནི་ད་ག་ནང་བཞིན་གྱི་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་གི་ལས་རིམ་ཚང་མའི་གི་ཐོག་ལ་ཆ་ཤས་བཞེས་ནས་འགན་འཁུར་བཞེས་ནས་ཅིག་ང་ཚོ་ལས་རིམ་འདི་དེ་རིང་ཅིག་དོན་དང་ལྡན་པ་ཚགས་ཚུད་པོ་ཡག་པོ་ཅིག་བྱུང་སོང་བསམ་གྱི་ཡོད། དེ་ཡིན་དུས་ཨ་ནི་འབྲེལ་ཡོད་ཚང་མ་ལོ་ལ་ཡང་བསྐྱར་དུ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ང་ཚོ་ད་གྲོས་ཚོགས་འདི་གྲོལ་བའི་རྗེས་ལ་ད་ཟླ་དྲུག་རྗེས་ལ་ང་ཚོ་ཡ་བསྐྱར་དུ་ལྷན་འཛོམས་ཡོང་དགོས་རེད། དེ་ཡིན་དུས་ཚང་མ་སྐུ་གཟུགས་བདེ་ཐང་གི་ཐོག་ནས་ཞི་བའི་གི་ལས་དོན་ཐོག་ལ་ཞུགས་ཐུབ་ཡ་གི་སྨོན་ལམ་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་གི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་རིང་ལས་རིམ་བདུན་པ་ཚོགས་འདུ་གྲོལ་བའི་གསལ་བསྒྲགས་ཞུ་ཡ་ཡིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་གྲོལ་བའི་གསལ་བསྒྲགས་ཞུ་ཡ་ཡིན།